གསལ་བྱེད། ཀ། ཁ། ག། ང་། ཀ་ཁ་ག་ང་། མིང་། ཀ། བ། ཀ་བ། ཁ། ཁ། ཆ། ག། པ། ཆ་ག་པ། གསལ་བྱེད། ཅ། ཆ། ཇ། ཉ། ཅ་ཆ་ཇ་ཉ། མིང་། ཆ། ཆ། ཇ། མ། ཇ་མ། ཉ། ཉ། གསལ་བྱེད། ཏ། ཐ། ད། ན། ཏ་ཐ་ད་ན། མིང་། ཐ། མ། ཐ་མ། ན། བ། ན་བ། གསལ་བྱེད། པ། ཕ། བ། མ། པ་ཕ་བ་མ། མིང་། བ། མ། བ་མ། ཕ། མ། ཕ་མ། གསལ་བྱེད། ཙ། ཚ། ཛ། ཝ། ཙ་ཚ་ཛ་ཝ། མིང་། ཚ་ཝ་ཟུར་ཚྭ། ཚ། ཝ། ཝ། གསལ་བྱེད། ཞ། ཟ། འ། ཡ། ཞ་ཟ་འ་ཡ། མིང་། ཟ། མ། ཟ་མ། ཞ། ར། ཞ་ར། གསལ་བྱེད། ར། ལ། ཤ། ས། ར་ལ་ཤ་ས། མིང་། ར། མ། ར་མ། ཤ། ཤ། ས། ས། གསལ་བྱེད། ཧ། ཨ། ཧ་ཨ། མིང་། ཨ། མ། ཨ་མ། ཨ། ཕ། ཨ་ཕ། དབྱེ་བ་འབྱེད་པ། ཨ། འ། ཡ། ཀ། ག། ཁ། ང་། ད། ཅ། ཇ། པ། ཕ། བ། ཇ། ཟ། ཛ། ཆ། ཚ། ཉ། ཞ། ན། ཏ། ད། ཧ། མ། ན། ཝ། ལ། འ། ཞ། ཤ། ཉ། ཅ། ཙ། ས། ཟ། ཐ། ཤ། དབྱངས་ཡིག་གི་གུ། ཞབས་ཀྱུ། འགྲེང་བུ། ན་རོ། དབྱངས་སྦྱོར་ཚུལ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། གི་གུ་གེ་གོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁི་ཁུ་ཁེ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། གི་གུ་གེ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ངི་ངུ་ངེ་ངོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅི་ཅུ་ཅེ་ཅོ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆི་ཆུ་ཆེ་ཆོ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇི་ཇུ་ཇེ་ཇོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉི་ཉུ་ཉེ་ཉོ། མིང་། ཀ་ན་རོ་ཀོ། བ། ཀོ་བ། ཁ་ཞབས་ཀྱུ་ཁུ། བ། ཁུ་བ། ང་ཞབས་ཀྱུ་ངུ། བ། ངུ་བ། ཨ། ཅ་འགྲེང་བུ་ཅེ། ཨ་ཅེ། ཆ་འགྲེང་བུ་ཆེ། བ། ཆེ་བ། ཆ་ཞབས་ཀྱུ་ཆུ། ཆུ། ཉ་གི་གུ་ཉི། མ། ཉི་མ། དབྱངས་སྦྱོར་ཚུལ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏི་ཏུ་ཏེ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐི་ཐུ་ཐེ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། དི་དུ་དེ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ནི་ནུ་ནེ་ནོ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། པི་པུ་པེ་པོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕི་ཕུ་ཕེ་ཕོ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། བི་བུ་བེ་བོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། མི། མུ། མེ། མོ། མིང་། ཐ་ན་རོ་ཐོ། བ། ཐོ་བ། མ་འགྲེང་བུ་མེ། མེ། མ། མ་ན་རོ་མོ། མ་མོ། བ་ཞབས་ཀྱུ་བུ། བུ། བ་ཞབས་ཀྱུ་བུ། མ་ན་རོ་མོ། བུ་མོ། དབྱངས་སྦྱོར་ཚུལ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙི། ཙུ། ཙེ། ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚི། ཚུ། ཚེ། ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛི། ཛུ། ཛེ། ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཝི། ཝུ། ཝེ། ཝོ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཞི། ཞུ། ཞེ། ཞོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཟི། ཟུ། ཟེ། ཟོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧི། ཧུ། ཧེ། ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡི། ཡུ། ཡེ། ཡོ། མིང་། ང་། ཚ་ན་རོ་ཚོ། ང་ཚོ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཞ་ན་རོ་ཞོ། ཞོ། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཧ་ན་རོ་ཧོ། མ། ཧོ་མ། ཧ་ན་རོ་ཧོ། ཟ་ན་རོ་ཟོ། ཧོ་ཟོ། ཡ་ཞབས་ཀྱུ་ཡུ། མ་ན་རོ་མོ། ཡུ་མོ། དབྱངས་སྦྱོར་ཚུལ། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། རི། རུ། རེ། རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལི། ལུ། ལེ། ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཤི། ཤུ། ཤེ། ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། སི། སུ། སེ། སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧི། ཧུ། ཧེ། ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨི་ཨུ་ཨེ་ཨོ། མིང་། ར་གི་གུ་རི། བ་ན་རོ་བོ། རི་བོ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལ་ན་རོ་ལོ། མ། ལོ་མ། ཤ་ན་རོ་ཤོ། ཤོ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ས་ན་རོ་སོ། སོ། ཚ། ལ་ཞབས་ཀྱུ་ལུ། མ། ཚ་ལུ་མ། ར་གི་གུ་རི། མ་ན་རོ་མོ། རི་མོ།